ཡང་ང་ཚོ་བོད་པ་མང་པོ་ཅིག་མགོ་ལ་ཕྱག་དབང་མ་རག་ན་ཅིག་བྱིན་རླབས་མ་ཐོབ་པའི་བཟོ་འདྲ་ཅིག་འདི་འདྲ་བརྩི་གི་འདུག་ག། ཤེས་སོང་ཨ། དཔེར་ང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2500་ཕྱིན་བསྡད་ཡོད་རེད། བཅོམ་ལྡན་འདས་ཀྱི་ཕྱག་དབང་རག་མ་མྱོང་བ། མགོན་པོ་ཀླུ་སྒྲུབ་རྩེ་གཅིག་པའི་དད་པ་ཡོད། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཡིན་བསམ་པ་དྲན་ཡོང་གི་འཛོམས་འཛོམས་ལ། རེད་དེ་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་ངའི་མགོ་ལ་བཞག་ཡོད་མ་རེད། ཡིན་ནའི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་སློབ་སྦྱོང་བྱས། འདི་ཉམས་ལེན་བཀལ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་གསུང་དེ་སློབ་སྦྱོང་བྱས། ཨེ་ནི་ཉམས་ལེན་བྱེད་དུས་བྱིན་རླབས་ངོ་ཐོག་དེ་ཡོང་གི་འདུག་ག། ཤེས་སོང་ཨ། ས་འདི་འདྲ་ཡིན་དུས་དེ་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་གི་ཕྱག་དབང་རག་མ་བྱུང་ཟེར་ནས་བློ་མ་བདེ་ཁྱོན་ནས་བྱེད་དགོས་མ་རེད་ད། ངས་ལབ་བཞག་པ་འདི་སེམས་ལ་ངེས་པ་བྱས། ཤེས་སོང་ཨ། ཨ་ནི་གཞུག་གུ་ཕ་ཁྱེད་རང་ཚོ་ང་རང་ཚོ་ག་ཟེར་ད་རང་ཡུལ་ཕར་ལོག་འགྲོ་དུས་ཙ་ནས་ད་ཕྱག་དབང་རག་མ་བྱུང་། ཨ་ནི་གསུང་ཡག་མང་པོ་ཞིག་གསུངས་སོང་སྟེ་འདི་ནི་བརྗེད་ཚར་ཤག་ཟེར་མ་ལབ་ཨ། ཤེས་སོང་ཨ། ག་ད་ངས་ལབ་བཞག་པ་འདི་ཡིན་འདི་ད། ག་ཟེར་ད་དེ་རིང་འདི་རོབ་ཙམ་ཞུས་པ་ད་ཨིན་ད་ག་ད་གསང་སྔགས་བྱས་ནས་ངས་ནང་ཆོས་འགྲེལ་བཤད་རྒྱག་གི་རེད། འདི་གཟབ་གཟབ་བྱས་ཉན། ཤེས་སོང་ཨ། འདིས་ཁྱེད་རང་ཚོ་མི་ཚེ་ལ་ཡ་ཕན་ན་འདིས་ཕན་གི་རེད། མགོ་ལ་ཡ་ཕྱག་དབང་བཞག་པས་ཤག་ཤག་ཕན་གི་ཡོད་མ་རེད། སྔ་མོ་འུག་པས་གཅིག་བཤད་པའི་སྐད་ཆ་རེད། འུག་པ་ལ་ཡ་ཨེ་ནི་ག་ས་དེ་མིས་བསད་པ་ག་བྱས་པ་རེད་ཅིག་དྲིས་པ་ཡིན་པ་རེད། ཨེ་ནི་ཞག་རྩི་ཁྱོན་ནས་མ་རེད་དེ། ག་ས། ཅེས་སོ། ད་ལྟ་བྱས་བྱས་ཤག་ག་ད་རྐང་པ་ས་རི་ཞིག་བྱས། རྐང་པ་ས་རི་དེ་ཞག་རྩི་ཁྱོན་ནས་མེད་པ་བྱས་བྱས་རྐང་པ་ས་རི་འཁོར་རེད། མིས་བསད་པ་བྱས་ཏེ་ཞག་རྩི་ཁ་མི་གཏོང་བྱས་བྱུང་བ་རེད་ཟེར་དགེ་འདུན་གྱིས་བཤད་ཀྱི་འདུག་བ། ཨེ་ནི་མགོ་ལེ་ལེ་ག་བྱས་པ་རེད། ཕྱག་དབང་རྒྱག་ཚད་ཞུས་བྱས་ཨེ་ནི་མགོ་ལེ་ཆགས་པ་རེད་བཤད་པ་རེད། ཁྱེད་རང་ཚོ་ཕྱག་དབང་མགོ་ལ་བཞག་ནས་མགོ་ལེ་ལེ་ཆགས་ཆགས་པ་དུ་བྱས་པ་ཡིན་ནའི་དེའི་བྱིན་རླབས་ཐོབ་མ་ཐོབ་ཟེར་དེ་ཐེ་ཚོམ་རེད། ཤེས་སོང་བ། བཅོམ་ལྡན་འདས་རང་ཉིད་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ཡིན་དུས་ངས་ལབ་བཞག་པ་འདི་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། བོད་ལ་ཕར་ལོག་ནས་ཁྱེད་རང་ཚོ་ངོ་ཤེས་པ་ཚོ་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་པའི་ཆོས་ཟེར་དེ་འདི་འདྲ་ཞིག་རེད་ཟེར་གསུང་གི་འདུག་ཟེར་ཁྱེད་རང་ཚོས་ལབ་རྒྱུ་ཡོད་པ་བྱེད་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།